དེ་རིང་འཆམ་མཐའ་རེད། ད་འཆམ་མཐའ་འདང་མ་བརྒྱབ་གོང་སྔ་ན་གོང་ན་དྲི་བ་ཁ་ཤས་ཤིག་ཡོད་གི། དེ་ལན་རེ་བྱས་ན། གཟུགས་མེད་ཁམས་ཀྱི་རྣམ་རིག་མ་ཡིན་པའི་གཟུགས་དེ་འབྱུང་བའི་རྒྱུ་ཅི་ཚུལ་ག་འདྲ་རེད་ཟེར་ད་ལྟ་ཟེར་གི་ཡོད་གི། ད་གཟུགས་མེད་ཁམས་ཀྱི་རྣམ་རིག་མ་ཡིན་པའི་གཟུགས་ཟེར་རྒྱུ་མེད་གི། འོན་ཀྱང་གཟུགས་མེད་གང་ཟག་གི་རྒྱུད་ལ་རྣམ་རིག་མ་ཡིན་པའི་གཟུགས་ལྡན་འཇོག་ལྡན་གི། ད་གཟུགས་མེད་གང་ཟག་གི་རྒྱུད་ལ་རྣམ་རིག་མ་ཡིན་པའི་གཟུགས་འདུས་པ་ཞིག་ལྡན་གི་རེད། ད་འདུས་པ་དེའི་རྟེན་གྱི་འབྱུང་བའི་རྒྱུ་ཅི་ཚུལ་དེ་ག་རེ་ཟེར་བཏང་ན། དེ་རང་གང་ལ་དེ་དེ་འདུས་པར་འཇོག་པའི་ད་ལྟ་བ་དེའི་རྟེན་གྱི་འབྱུང་བ་ད་གང་གི་སྲིད་དེ་ཡིན་ན་ད་དེ་ལྟར་དུ་འཇོག་དགོས་ཀྱི་རེད། འོ་ད་དེ་གཅིག་རེད། དེ་ནས་ད་སྡོམ་གི་གཅིག་ཅར་ཐོབ་བྱ་དགྲ་བཅོམ་འབྲས་ཟེར་བའི་དེ་ཁ་སྦྱར་སའི་གཅིག་ཅར་ཐོབ་བྱ་ཕྱིར་མི་འོང་འབྲས་ཐོབ་མ་ཐག་པའི་མིག་དང་ནི་དེ་ཟེར་བཏང་ན། ད་ལྟའི་འཕགས་པའི་ཕྱིར་འདོད་ཉོན་དགུ་པ་སྤོང་བ་དང་མཉམ་དུ་ཕྱིར་མི་འོང་གི་འབྲས་བུ་མངོན་དུ་བྱེད་གི་མོ། དེ་བཏང་ན། འོ་ད་འཕགས་པའི་ཕྱིར་མི་འོང་གི་འབྲས་བུ་ཐོབ་མ་ཐག་ཏུ་ག་རེ་ཟེར་བཏང་ན། མིག་ཞིག་ལ་སྟོང་འགོག་ཐོབ་པ་ཞིག་ཡོད་གི། འདོད་ཉོན་དགུ་པ་སྤོང་བ་དང་མཉམ་དུ་ད་འདོད་པའི་མིག་ལ་སྟོང་འགོག་དེ་ཐོབ་གི་རེད། འོ་ད་དེ་ཟེར་གོ་ནི་རེད། དེ་ནས་ག་རེ་ཟེར་བཏང་ན། དྲི་བ་གཅིག་མངོན་པ་གོང་འོག་གཉིས་ཀྱི་ལུགས་ལ་མཐོང་སྤང་ར་སྒོམ་སྤང་གི་ཁྱད་པར་དེ་ཟེར་གི་ཡོད། ད་མངོན་པ་གོང་འོག་གཉིས་ཀྱི་ལུགས་ལ་མཐོང་སྤང་ར་སྒོམ་སྤང་གི་དོན་ཕལ་ཆེར་འདྲ་རྒྱུ་རེད། ད་གཙོ་བོ་མཚན་གཞི་གི་སྟེང་ན་འདྲ་གི་ཡོད་པ་མ་རེད། མཐོང་སྤང་ཟེར་བ་དེ་ད་མངོན་པ་འོག་མའི་རེད། མཛོད་ལུགས་ལ་ག་རེ་ཟེར་བཏང་ན་དེ་ད་ཆོས་རྣམ་ཤེས་གསུམ་གང་རུང་ཞིག་མ་གཏོགས་དེ་འཇོག་གི་ཡོད་པ་མ་རེད། དེ་ད་མིག་གི་དབང་པོ་ཟེར་བ། རྣ་བའི་དབང་པོ་ཟེར་བ། ལུས་ཀྱི་དབང་པོ་ཟེར་བ་དེ་འཇོག་གི་ཡོད་པ་མ་རེད། དེ་ནས་ད་མངོན་པ་གོང་མའི་ལུགས་ལ་ད་འཇོག་རྒྱུ་རེད། ད་ས་སྡེ་ན་ག་རེ་ཟེར་བཏང་ན། འོ་ཡ་དེ་རྒྱུན་དུ་ཞུགས་པའི་ད་ཞིག་དབང་བྱས་ན། འདོད་པ་ན་ཐམས་ཅད་འདོད་པ་ན་སྤྱོད་པ་ཐམས་ཅད་དོ་ཟེར། འོ་ངན་སོང་ན་སྤྱོད་པ་ཐམས་ཅད་དོ་ཞེས། རྒྱུན་དུ་ཞུགས་པའི་ད་ཞིག་དབང་བྱས་ན་ངན་སོང་ན་སྤྱོད་པ་ཐམས་ཅད་དོ་དེ་གསུངས་པ་རེད། ད་ངན་འགྲོའི་ཡན་ལག་12། ཡན་ལག་12་དེ་ད་ག་རེ་མཐོང་སྤང་ལ་བཞག་ཡོད་པ་རེད་བ། འོ་ད་དེ་དེ་ན་མཐོང་སྤང་གི་མཚན་གཞི་འཇོག་ཚུལ་གཏན་ནས་འདྲ་གི་ཡོད་པ་མ་རེད། འོ་ད་དེ་འདྲ་རེད། དེ་ནས་ད་ཅིག་བྱས། དེ་ནས་ད་ང་ཚོ་འཆམ་མཐའ་ཡིན་བཏང་ན་དེ་རིང་ཚོར་བ་ལྔའི་ནང་གི་གསུམ་ཙམ་དང་མཚུངས་ལྡན་དུ་སོང་བས། མདོ་སོགས་ཞེ་གཅིག་གི་ནང་གི་དེ་ཟེར་གི་འདུག་ད་ཚོར་བ་ལྔའི་ནང་གི་གསུམ་དང་མཚུངས་ལྡན་དུ་སོང་བས་མདོ་སོགས་ཞེ་གཅིག་གི་ནང་ན་དེ་ཡོད་གི། ད་ཚོར་བ་ལྔ་བོ་དེ་སྡུག་བསྔལ་བདེ་བ་ཡིད་མི་བདེ་ཡིད་བདེ། འོ་ཡ་དེ་བཏང་སྙོམས་ལྟར། དེའི་ནང་གི་གསུམ་དང་མཚུངས་ལྡན་སོང་བས་མདོ་སོགས་ཞེ་གཅིག་ད་མདོ་སོགས་ཞེ་གཅིག་འདོད་པའི་ཕྲ་རྒྱས་36་གི་ནང་གི་མ་རིག་པ་ལྔ་དོར་ཏེ་31་རེད། དེའི་སྟེང་ཀུན་དཀྲིས་10་ནང་དེ་40་མདོ་སོགས་ཞེ་གཅིག་ད་ལྟར་བ། དེ་གཅིག་བཏང་ན། གསུམ་ཙམ་དང་མཚུངས་ལྡན་སོང་བས་མདོ་སོགས་ཞེ་གཅིག་གི་ནང་ན་ག་རེ་ཟེར་བཏང་ན། ལོག་ལྟ་བཞི་བོ་དེ་ཡང་གི་ཐང་། ལོག་ལྟ་བཞི་བོ་དེ་ཚོར་བ་ལྔའི་ནང་གི་གསུམ་ཙམ་དང་མཚུངས་ལྡན་སོང་བ་རེད། བདེ་བ་དག་དང་འདོད་ཆགས་སོགས་མཚུངས་ལྡན་ཕྱིར་འདོད་པ་མ་རིག་པ་དང་ཐམས་ཅད་དང་། མེད་ལྟ་ཡིད་བདེ་སྡུག་བསྔལ་དང་དུ་གསུངས་གི་རེད། མེད་ལྟ་དང་ལོག་ལྟ་དེ་ག་རེ་ཟེར་བཏང་ན་ད་འདོད་པའི་དབང་དུ་བྱས་པ་རེད། འདོད་པའི་ལོག་ལྟ་དེ་ཡིད་བདེ་དང་ཡིད་མི་བདེ་དེ་དེའི་བཏང་སྙོམས་རེད། གསུམ་ཙམ་དང་མཚུངས་ལྡན་སོང་བ་རེད། ལོག་ལྟ་བཞི་ཞེས། དེ་ནས་ག་རེ་ཟེར་བཏང་ན་ད། ད་མཐོང་སྤང་གསུམ་ཙམ་དང་མཚུངས་ལྡན་སོང་བ་དེ་མ་གཏོགས་མེད་གི། དེ་ནས་སྒོམ་སྤང་ཕྲ་རྒྱས་ཡིན་ན། བདེ་བ་དག་དང་འདོད་ཆགས་ཟེར། སྒོམ་སྤང་གི་འདོད་ཆགས་ཟེར། མཚུངས་ལྡན་ཕྱིར་དང་ལྡོག་པ་བོ་ཁོང་ཁྲོ། གསུམ་ཙམ་དང་མཚུངས་ལྡན་སོང་བ་རེད། འདོད་ཆགས་བདེ་བ་གཉིས་ཀ་དང་བཏང་སྙོམས་རེད། ཁོང་ཁྲོ་སྡུག་བསྔལ་གཉིས་ཀ་དང་བཏང་སྙོམས་རེད། ད་ཅིག་བྱས། དེ་ནས་ད་ཀུན་དཀྲིས་10་བོ་རེད། ཀུན་དཀྲིས་10་བཏང་ན། ད་ག་རེ་ད་དེའི་སྔ་ནས་ལྔ་བ་ཁ་ཐུག་དེ། ཉེ་ཉོན་ཚོར་བ་གང་དང་མཚུངས་ལྡན་དུ་འགྲོ་ཚུལ་དེའི་ཁ་ཐུག་དེ་ན། འགྱོད་དང་ཕྲག་དོག་ཁྲོ་བ་དང་། རྣམ་ཤེས་ཁོང་དུ་འཛིན་པ་དང་། ཚིག་པ་ཡིད་མི་བདེ་བ་དང་། སེར་སྣ་དག་ནི་ལྡོག་པ་ཡིན། གཡོ་དང་སྒྱུ་དང་འཆབ་དང་གཉིད་གཉིས་ཀ་དང་ལྡན་དུ་ཟེར་གི་ཡོད་པ་རེད། དེ་ནས་འོ་ཡ་འཆབ་པ་དང་གཉིད། གཡོ་དང་སྒྱུ་དང་འཆབ་དང་གཉིད་ཟེར། ད་གཡོ་སྒྱུ་གཉིས་ཀ་ཀུན་དཀྲིས་མ་རེད། ཀུན་དཀྲིས་10་བོ་མ་རེད། 10་བོ་གང་རུང་མ་རེད། དེ་ནས་ལྡོག་པ་མ་རེད། འཆབ་པ་ཡོད་པ་རེད། ད་འཆབ་པ་གཉིད་གཉིས་ཀ་ཀུན་དཀྲིས་ཀྱི་སྐབས་རེད། འཆབ་གཉིད་གཉིས་ཀ་ག་རེ་ཟེར་བཏང་ན་ཡིད་བདེ་ཡིད་མི་བདེ་ད་བཏང་སྙོམས་གསུམ་ཀ་རེད། ཚོར་བ་ལྔའི་ནང་གི་གསུམ་དང་མཚུངས་ལྡན་སོང་བས་མདོ་སོགས་ཞེ་གཅིག་གི་ནང་ན་མཐོང་སྤང་གི་ག་རེ་ཟེར་ན་ལོག་ལྟ་བཞི། སྒོམ་སྤང་གི་འདོད་ཆགས། དེ་ནས་ཁོང་ཁྲོ། ཀུན་དཀྲིས་ཀྱི་སྐབས་ཀྱི་འཆབ་པ་གཉིད་དེ་ད་བརྒྱད། འོ་བརྒྱད་འདུག་ཚོར་བ་ལྔའི་ནང་གི་གསུམ་ཙམ་དང་མཚུངས་ལྡན་དུ་སོང་བས་ མདོ་སོགས་ཞེ་གཅིག་གི་ནང་ན་མཐོང་སྤང་གི་ལོག་ལྟ་བཞི། དེ་ནས་སྒོམ་སྤང་གི་འདོད་ཆགས་ཁོང་ཁྲོ། ཀུན་དཀྲིས་བཅུའི་ནང་གི་འཆབ་པ་གཉིད་དེ་བརྒྱད་ཡོད་གི། དེའི་ནང་གི་བཞི་ཙམ་གྱི་ཡུལ་ལ་དམིགས་པའི་ལྟ་མིན་རེ་གཉིས་ཟེར་གོ་གི། ལྟ་མིན་རེ་གཉིས། ཕྲ་བསྡུས་98་ཀྱི་ནང་གི་ལྟ་བ་36་ཐོབ་སྟེ་ལྷག་མ་ལྟ་མིན་རེད། ལྟ་མིན་རེ་གཉིས་ནང་རེད། བཞི་ཙམ་གྱི་ཡུལ་ལ་དམིགས་པའི་ལྟ་མིན་རེ་གཉིས་ཀྱི་ནང་ན་ད་ལྟ་ཡོད་གི་ཟེར་དེ་རེད་འདུག་གོ། ཨོ་ལགས་སོ། དེ་བཞི་ཙམ་གྱི་ཡུལ་ལ་དམིགས་པའི་ལྟ་མིན་རེ་གཉིས་ནང་ན་ག་རེ་ཟེར་བཏང་ན་ད། འདོད་པའི་ད་སྡུག་བསྔལ་མཐོང་སྤང་གི་ཆགས་བཅས་ཁྲོ་གསུམ་ང་ཚོ་དེ་ནང་དུ་བྱ་བ། འདོད་པའི་སྡུག་བསྔལ་མཐོང་སྤང་གི་ཆགས་བཅས་ཁྲོ་གསུམ་གྱི་སྟེང་ན། དེ་གང་གི་ཡུལ་ལ་དམིགས་གི་དེ་ཟེར་ན། ད་སྡུག་ཀུན་གྱི་ལོག་ལྟ་གཉིས་ཀྱི་ཡུལ་ལ་དམིགས་གི། དེ་ནས་འགོག་པ་མཐོང་སྤང་ལོག་ལྟའི་ཡུལ་ལ་མི་དམིགས་གི། མི་དམིགས་ནི་རྒྱུ་མཚན་འགོག་པ་མཐོང་སྤང་ལོག་ལྟའི་ཡུལ་ལ་འགོག་བདེན་དགོས་གི་རེད། དེ་བཞིན་དུ་འདོད་པའི་ལམ་མཐོང་སྤང་ལོག་ལྟའི་ཡུལ་ལ་ལམ་བདེན་དགོས་གི་རེད། དེ་དམིགས་གི་མ་རེད། སྡུག་བསྔལ་མཐོང་སྤང་གི་ཆགས་བཅས་ཁྲོ་གསུམ། དེ་རང་གི་རིགས་ཀྱིས་སྤང་བྱ་མ་གཏོགས་དམིགས་གི་མ་རེད། དེ་ཞིག་བྱས། དེ་ནས་སྒོམ་སྤང་གི་འདོད་ཆགས་ཁོང་ཁྲོ་གཉིས་ཀྱི་ཡུལ་ལ་དམིགས་གི་རེད་དམིགས་གི་མ་རེད་ཟེར་ན། དེ་ཡུལ་ལ་དམིགས་གི་མ་རེད། དེ་མི་དམིགས་ནི་རྒྱུ་མཚན་ག་རེ་ཟེར་བཏང་ན། ད་སྡུག་ཀུན་གྱི་ཆགས་བཅས་ཁྲོ་གསུམ་དེ་ཁམས་ག་རེ་ཟེར་བཏང་ན་ཀུན་འགྲོ་མ་ཡིན་པའི་ཕྲ་རྒྱས། ཀུན་འགྲོ་མ་ཡིན་རང་རིགས་སུ་དེ་ཟེར་གི་ཡོད་རེད། དེས་ན་དེ་རང་རིགས་ཀྱིས་སྤང་བྱ་དགོས་གི་རེད། སྡུག་ཀུན་གྱི་དེ་ཡི་རིགས་ཀྱིས་སྤང་བྱ་ལ་ག་རེ་ཟེར་བཏང་ན་སྒོམ་སྤང་གི་འདོད་ཆགས་ཀྱི། སྒོམ་སྤང་གི་འདོད་ཆགས་ཁོང་ཁྲོ་གི་ཡུལ་དུ་ཡོང་གི་ཡོད་མ་རེད། དེ་ཅན་གྱི་ད་སྡུག་བསྔལ་མཐོང་སྤང་ཆགས་བཅས་ཁྲོ་གསུམ་གྱིས་སྒོམ་སྤང་གི་འདོད་ཆགས་ཁོང་ཁྲོའི་ཡུལ་ལ་མི་དམིགས་གི་དེ་ཟེར་གི་རེད། དེ་ནས་འཆབ་པ་ཡུལ་ལ་དམིགས་གི་རེད། དམིགས་གི་ན་འཆབ་པའི་ཡུལ་ལ་དམིགས་གི་མ་རེད། ད་འཆབ་པ་ག་རེ་ཟེར་བཏང་ན་ཉོན་མོངས་རང་དབང་ཅན་རེད། སྒོམ་སྤང་ཉོན་མོངས་རང་དབང་ཅན་རེད། དེའི་ཡུལ་ལ་ག་རེ་ཟེར་བཏང་ན་སྡུག་བསྔལ་མཐོང་སྤང་གི་ཕྲ་རྒྱས་དེ་ཡོང་གི་ཡོད་མ་རེད། དེ་རྒྱུ་མཚན་དེ་གི་རེད། དེ་ནས་ག་རེ་ཟེར་བཏང་ན་ད། གཉིད་དེ་གཉིད། སྡུག་བསྔལ་མཐོང་སྤང་ཆགས་བཅས་ཁྲོ་གསུམ་དེ་གཉིད་ཀྱི་ཡུལ་ལ་དམིགས་གི་རེད་དམིགས་གི་རེད་ཟེར་ན་གཉིད་ཀྱི་ཡུལ་ལ་དམིགས་གི་རེད། གཉིད་དེ་ལ་ག་རེ་ཟེར་བཏང་ན་ད་མཐོང་སྤང་དང་མཚུངས་ལྡན་སོང་བ་ཡོད་གི་རེད། སྒོམ་སྤང་དང་མཚུངས་ལྡན་སོང་བ་ཡོད་གི་རེད། དེ་ནས་ག་རེ་ཟེར་བཏང་ན། ཨོ་ཡ། དེ་དགེ་བ་དང་མཚུངས་ལྡན་སོང་བ་ཡོད་གི་རེད། གཉིད་ནི་ཀུན་ལ་མི་འགལ་ཞིང་དེ་གསུང་གི་ཡོད་རེད། ད་གཉིད་ཀྱི་ཡུལ་ལ་དམིགས་གི་རེད། ད་ཟག་བཅས་ཡིན་ན་གཉིད་ཀྱི་ཡིན་པས་ཁྱབ་ཟེར་བཏང་ཆོག་གི་རེད། ད་སྡུག་བསྔལ་མཐོང་སྤང་ཆགས་བཅས་ཁྲོ་གསུམ་དེ་གཉིད་ཀྱི་ཡུལ་ལ་དམིགས་གི་རེད། ལོག་ལྟ་གཉིད་ཀྱི་ཡུལ་ལ་དམིགས་གི་རེད། གསུམ་ཙམ་གྱི་ཡུལ་ལ་དམིགས་པ་རེད། ད་ལྟ་མིན་རེ་གཉིས་ནང་གི་འདོད་པའི་སྡུག་བསྔལ་མཐོང་སྤང་གི་ཆགས་བཅས་ཁྲོ་གསུམ་མ་ཡིན་པའི་སྡུག་བསྔལ་མཐོང་སྤང་དེ་ཀུན་འགྲོ་ཕྲ་རྒྱས་རེད། ད་དེ་ཅི་བཏང་ན་ད་ཨོ་ཡ་ག་རེ་ཟེར་ཐུབ་ན་ད་ལོག་ལྟ་བརྒྱད་ཀྱི་ནང་གི་འགོག་ལམ་གྱི་ལོག་ལྟ་མ་གཏོགས་པ་ཡ་ག་རེ་ཟེར་ཐུབ་ན་དྲུག་གི་ཡུལ་ལ་དམིགས་གི་རེད། དེ་ནང་འཇོག་མེད་གི། དེ་བཞིན་དུ་ད་ཀུན་འབྱུང་མཐོང་སྤང་འདྲ་འདྲ་རེད། དེ་འགོག་པ་མཐོང་སྤང་གི་ཆགས་བཅས་ཁྲོ་གསུམ་བྱས་ན། ཡང་ག་རེ་ཟེར་བཏང་ན། བརྒྱད་ཀྱི་ནང་གི་སྡུག་ཀུན་གྱི་ལོག་ལྟ་གཉིས་ཀྱི་ཡུལ་ལ་དམིགས་གི་རེད། དེ་ནས་ག་རེ་ཟེར་བཏང་ན་གཉིད་ཀྱི་ཡུལ་ལ་དམིགས་གི་རེད། གསུམ་ཙམ་གྱི་ཡུལ་ལ་དམིགས་པ་རེད། དེ་བཞིན་དུ་འགོག་པ་མཐོང་སྤང་གི་ད་ཆགས་བཅས་ཁྲོ་གསུམ། ད་མ་རིག་པ་ཞིག་མ་རིག་པ་ཞིག་བྱས་ན་ག་རེ་ཟེར་བཏང་ན་དེའི་ནང་གི་སྡུག་ཀུན་གྱི་ལོག་ལྟ་གཉིས་ཀྱི་ཡུལ་ལ་དམིགས་གི་རེད། འགོག་པ་མཐོང་སྤང་གི་ལོག་ལྟའི་ཡུལ་ལ་དམིགས་གི་རེད། དེ་བཞིན་དུ་ག་རེ་ཟེར་བཏང་ན་སྒོམ་སྤང་གི་འདོད་ཆགས་ཁོང་ཁྲོ་གཉིས་ལ་དམིགས་གི་མ་རེད། འགོག་པ་མཐོང་སྤང་གི་ཆགས་བཅས་གཉིས་ཀྱིས་ག་རེ་ཟེར་བཏང་ན། ཨོ་ཡ། དེའི་ནང་གི་སྡུག་ཀུན་གྱི་ལོག་ལྟ་གཉིས། དེ་ནས་གསུམ་གྱི་ཡུལ་ལ་དམིགས་པ་རེད། འགོག་པ་མཐོང་སྤང་གི་མ་རིག་པ་དེ་སྡུག་ཀུན་གྱི་ལོག་ལྟ་གཉིས་ཀྱི་ཡུལ་ལ་དམིགས་པ་རེད། དེ་ནས་ག་རེ་ཟེར་བཏང་ན། ཨོ་ཡ། འགོག་པ་མཐོང་སྤང་གི་ལོག་ལྟའི་ཡུལ་ལ་དམིགས་པ་རེད། དེ་ནས་གཉིད་ཀྱི་ཡུལ་ལ་དམིགས་པ་རེད། བཞི་ཙམ་གྱི་ཡུལ་ལ་དམིགས་པ་འདུས་འདུག་གི། དེ་ལྟ་མིན་རེ་གཉིས་ནང་གི་ག་རེ་ཟེར་ན་འགོག་པ་མཐོང་སྤང་ཁྲོ་གསུམ་དེ་འགོག་པ་མཐོང་སྤང་ལོག་ལྟ་གཅིག་པུའི་ཡུལ་ལ་དམིགས་པ་རེད་ཡ། དེ་འདང་འཇོག་མེད་གི། དེ་ནས་ད་ལམ་མཐོང་སྤང་གི་ལྟ་མིན་རེ་གཉིས་ནང་གི་འདོད་པའི་ལམ་མཐོང་སྤང་གི་ཆགས་བཅས་ཁྲོ་གསུམ་ཞེས་ར། དེ་གསུམ་ཙམ་གྱི་ཡུལ་ལ་དམིགས་པ་ཡིན་འདུག་གི། མ་རིག་པ་ཞེས་ར། ག་རེ་ཟེར་བཏང་ན་མ་རིག་ལམ་མཐོང་སྤང་འདོད་པའི་ལམ་མཐོང་སྤང་མ་རིག་པའི་ཡུལ་ལ་འདོད་པའི་ལམ་མཐོང་སྤང་ར་དེ་ལམ་དེ་གཉིས་ཀ་འཇོག་གི་རེད། དེ་ཅན་གྱི་སྡུག་ཀུན་གྱི་ལོག་ལྟའི་ཡུལ་ལ་དམིགས་འདུག་པ་རེད། དེ་ནས་ག་རེ་ཟེར་བཏང་ན། ད་འདོད་པའི་ལམ་མཐོང་སྤང་མ་རིག་པ་དེ་སྡུག་ཀུན་གྱི་ལོག་ལྟ་གཉིས། ལམ་མཐོང་སྤང་གི་ལོག་ལྟའི་ཡུལ་ལ་དམིགས་གི་རེད། དེ་ད་ལམ་བདེན་ལ་དམིགས་གི་རེད་བ། ད་དེ་ལྟ་གི་རེད། དེ་ནས་ག་རེ་ཟེར་བཏང་ན་ད་སྒོམ་སྤང་གི་འདོད་ཆགས་ཁོང་ཁྲོའི་ཡུལ་ལ་དམིགས་གི་མ་རེད། གཉིད་ཀྱི་ཡུལ་ལ་དམིགས་པ་རེད། ད་གཉིད་ཀྱི་ཡུལ་ལ། ཟག་བཅས་ཡིན་ན་གཉིད་ཀྱི་ཡིན་པས་ཁྱབ་ཟེར་བཏང་ཟག་གཉིད་ཀྱི། བཞི་ཙམ་གྱི་ཡུལ་ལ་དམིགས་པ་ག་རེ་ཟེར་བཏང་ན། ལྟ་མིན་རེ་གཉིས་ནང་ན་འདོད་པའི་ འགག་པ་མཐོང་གི་མ་རིག་པ་ར་ལམ་མཐོང་མ་རིག་པ་གཉིས་ཀ་འོ་ད་ཡི་དེ་ཡི་དོ་གི། དེ་གཟུགས་ཀྱི་གོང་གཟུགས་ཀྱི་སྡུག་ཀུན་གི་དེ་ཆགས་བྲལ། གཟུགས་མེད་ཀྱི་སྡུག་ཀུན་ཆགས་བྲལ་ལྟ་བུ་ཡིན་བཏང་ན། ག་རེ་ཟེར་བཏང་ན། ད་ཚོར་བ་ལྔའི་ནང་གི་གསུམ་དོན་ལྡན་མཚུངས་ལྡན་གསུམ་འདོད་སོགས་ཞེ་གཅིག་གི་ནང་ན་8་ཡོད་གི། དེའི་ནང་གི་གང་གི་ཡིད་ལ་དམིགས་གི་རེད་ཟེར་ན། སྡུག་བསྔལ་མཐོང་སྤང་གི་ལོག་ལྟ། ཀུན་འབྱུང་མཐོང་སྤང་གི་ལོག་ལྟ། དེ་ནས་གཉིས་ཀྱི་ཡིད་ལ་དམིགས་གི་རེད། ད་གསུམ་ཙམ་གྱི་ཡིད་ལ་དམིགས་གི། གོང་མ་ད་དེ་ཡི་དོ་གི། དུ་མ། ད་ལྟ་ཅི་བཏང་ན་ག་རེ་ཟེར་བཏང་ན། ད་ཚོར་བ་ལྔའི་ནང་གི་གསུམ་དོན་ལྡན་མཚུངས་ལྡན་གསུམ་འདོད་སོགས་ཞེ་གཅིག་ནང་གི་བཞི་ཙམ་གྱི་ཡིད་ལ་དམིགས་པའི་ལྟ་མིན་རེ་གཉིས་ཟེར་ན། ལྟ་མིན་རེ་གཉིས་ནང་ན་གཉིས་རྐྱང་རྐྱང་མ་གཏོགས་མི་འདུག་གཉིས་ཀ་གང་རེད་ཟེར་ན། ད་འདོད་པའི་ལམ་མཐོང་སྤང་མ་རིག་པ་ཡོད་གི། འདོད་པའི་འགོག་པ་མཐོང་སྤང་མ་རིག་པ་དང་འདོད་པའི་འགོག་ལམ་གྱི་མ་རིག་པ་གཉིས་ཀ། དེ་གཉིས་ཙམ་གྱི་དམིགས་པ་ག་རེ་ཟེར་བཏང་ན། གནས་མ་ཐག་པ་ར། གཉིས་ཙམ་གྱི་དམིགས་པ་གནས་མ་ཐག་པ་དེ་ཟེར་གོ། གཉིས་ཙམ་གྱི་དམིགས་པ་གནས་མ་ཐག་པ་དེ་གང་ནས་འདོན་འཇོག་གོ་ཟེར། དེ་ན་ཕྲ་རྒྱས་དེ་དང་དེའི་དམིགས་པ་གནས་མ་ཐག་པ་ཟེར་གོ་ནོ་དེ། གཟུགས་ནས་འདོད་པར་སྐྱེ་བ། དེ་ནས་ག་རེ་ཟེར་བཏང་ན། ཁམས་དེ་དང་དེ་སྐྱེ་བའི་སྟོབས་ཀྱིས་ཕྲ་རྒྱས་ཀྱི་དམིགས་པ་རྙེད་རྒྱུ། དེ་ནས་ཆགས་བྲལ་ལས་ཉམས་པའི་སྟོབས་ཀྱིས་དམིགས་པ་རྙེད་རྒྱུ། འོ་ད་མང་ཆེ་བ་དེ་ཡི་དོ་གི། ད་དེ་ཅི་རིགས་འདོན་འཇོག་གོ་གི། དེ་ཅི་བཏང་ན་ག་རེ་ཟེར་བཏང་ན་ད། འགོག་ལམ་གྱི་མ་རིག་པའི་དམིགས་པ་རྙེད་མ་ཐག་པ། འདོད་པའི་འགོག་ལམ་གྱི་མ་རིག་པའི་དམིགས་པ་རྙེད་མ་ཐག་པ། ཁམས་གོང་མ་ནས་འདོད་པར་སྐྱེས་མ་ཐག་ཁམས་གོང་མ་ནས་འདོད་པར་སྐྱེས་མ་ཐག་པ་དེ། ག་རེ་ཟེར་བཏང་ན་ད། འདོད་པའི་འགོག་ལམ་མཐོང་སྤང་གི་མ་རིག་པའི་དམིགས་པ་གཉིས་ཀ་རྙེད་མ་ཐག་པ། དམིགས་པ་རྙེད་མ་ཐག་པ་རེད་དེ་ཟེར་གི་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་བཏང་ན། ཁམས་གོང་མ་ནས་འདོད་པར་སྐྱེས་མ་ཐག་ཏུ། འགོག་ལམ་མཐོང་སྤང་མ་རིག་པའི་དམིགས་པ་རྙེད་གི་རེད། འགོག་ལམ་མཐོང་སྤང་གི་མ་རིག་པ་ཁོ་རྙེད་གི་རེད། འགོག་ལམ་མཐོང་སྤང་རྙེད་གི་རེད། ད་མདོར་བསྡུ་ན་འགོག་ལམ་མཐོང་སྤང་གི་ཕྲ་རྒྱས་རྙེད་གི་རེད། དེ་རྙེད་ནི་རྒྱུ་མཚན་ག་རེ་ཟེར་བཏང་ན། ད་སྒོམ་སྤང་གི་ཕྲ་རྒྱས་དེ་ཚོ། སྒོམ་སྤང་གི་ཕྲ་རྒྱས་དེ་དག་གི་ཉིང་མཚམས་སྦྱར་བའི་སེམས་མ་ཡང་ན་ག་རེ་ཟེར་བཏང་ན། མཐོང་སྤང་དེ་དག་ཐོབ་པ་ལྡན་གི་རེད། ཐོབ་པ་ནི་ད་མངོན་དུ་གྱུར་གི་རེད། དེ་ནས་མཐོང་སྤང་གི་ཕྲ་རྒྱས། འདོད་པའི་མཐོང་སྤང་གི་ཕྲ་རྒྱས་དེ་དག་གི་ཉིང་མཚམས་སྦྱར་ན། སྒོམ་སྤང་གི་ཕྲ་རྒྱས་དེ་དག་ག་རེ་ཟེར་བཏང་། ཕྲ་རྒྱས་གཞན་དང་གཞན་ལྡན་པའི་ཚུལ་གྱིས་ག་རེ་རྙེད་གི་རེད། འོ་ད་དེ་རེད། དེ་རྙེད་པའི་རྒྱུ་མཚན་རང་གི་ས་བའི་ཉོན་མོངས་ཀུན་ཏུ་སོང་གི་ཡོད་པ་རེད། འོ་ད་དེ་གི་རེད། དེ་ནས་ད་གཉིས་ཙམ་གྱི་དམིགས་པ་རྙེད་མ་ཐག་པའི་རྗེས་ཀྱི་སེམས་ད་ལྟ་བ། སེམས་ད་ལྟ་བའི་ཡུལ་ལ་ཨ་རེད། གཉིས་ཙམ་གྱི་དམིགས་པ་རྙེད་མ་ཐག་པའི་རྗེས་ཀྱི་སེམས་ད་ལྟ་བའི་ཡུལ་ལ་ཆོས་ཅི་དུ་ཟེར་གོ། ཆོས་ཅི་ཟེར་བ་ད་གནས་བདུན་པ་ན་ག་རེ་ཟེར་བཏང་ན། ཁམས་གསུམ་པ་དང་དྲི་མེད་འདུས་མ་བྱས་རྣམ་གཉིས་སོ། འོ་ད་དེ་ཟེར་གོ་ནོ་ཡིན་རྒྱུ། འདོད་པའི་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས། གཟུགས་ཀྱི་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས། གཟུགས་མེད་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས། ཟག་མེད་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས། འདུས་མ་བྱས་དགེ་བ། འདུས་མ་བྱས་ལུང་མ་བསྟན། ད་ཅོ་ཏི་རེད་བ། དེ་ལྟར་དུ་ན་དེ་རྗེས་ཀྱི་སེམས་ད་ལྟ་བ། སེམས་ད་ལྟ་བའི་ཡུལ་ལ་ཟེར། སེམས་ད་ལྟ་བའི་ཡུལ་ལ། ཟག་བཅས་གང་ག་ཚོ་དེ་ཡོང་གི་རེད། སེམས་ད་ལྟ་བ་ལ་ཁམས་ཀ་བ་མི་མཉམ་པའི། འདོད་པའི་ཁམས་ཀ་བ་མི་མཉམ་པའི་ཀུན་འགྲོ་དང་མཚུངས་ལྡན་སོང་བའི་སེམས་དེ་ཡོང་གི་ཡོད་པ་རེད། དེ་ལྟ་ན་དེ་རྗེས་སེམས་ད་ལྟ་བ་ལ་ཟག་བཅས་ཀྱི་འོ་དེ་གང་ག་ཡོང་གི་ཡོད་པ་རེད། དེ་ཅི་དང་འདོད་པའི་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས། གཟུགས་ཀྱི་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས། གཟུགས་མེད་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས། དྲུག་པོ་ཡོང་འདུག་གོ། དེ་ཟག་མེད་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས་ཡོད་གི་ཡོད་གི་མེད་གི་དེ་ཟ་དེ་ཡང་ཡོད་གི་རེད། དེ་རྗེས་སེམས་ད་ལྟ་བ་ཟེར་དང་ན་འདོད་པར་སྐྱེས་མ་ཐག་པོ་རེད། འདོད་པར་སྐྱེས་མ་ཐག་པོ་རྗེས་སེམས་ད་ལྟ་བ་ལ་ཟག་མེད་ཡིད་ཅན་དང་མཚུངས་ལྡན་སོང་བའི་སེམས་ཡང་ཡོང་གི་ཡོད་པ་རེད། ད་རང་གི་ས་བའི་ཉོན་མོངས་ཀུན་ཏུ་སོང་གི་ཡོད་པ་རེད་བ། དེས་ན་དེའི་ཡུལ་ལ་ཟག་མེད་མཚུངས་ལྡན་མཚུངས་ལྡན་མ་ཡིན་པའི་ཆོས་ཡོད་གི། འདུས་མ་བྱས་དགེ་བ་ཨེ་ཡོད་གི་ཟེར་ན། ད་འདུས་མ་བྱས་དགེ་བ་ཡོད་གི་རེད། ག་རེ་ཟེར་བཏང་ན། དེ་རྗེས་ཀྱི་སེམས་ད་ལྟ་བ་ལ། འོ་ཡ། འགོག་པ་མཐོང་སྤང་གི་ལོག་ལྟ་དང་ཐེ་ཚོམ་མཚུངས་ལྡན་སོང་བའི་སེམས་ཡང་ཡོང་གི་ཡོད་པ་རེད། ཉིང་མཚམས་སྦྱར་མ་འདོད་པར་བཟོ་དེ་ཉིང་མཚམས་སྦྱར་མ་ཐག་པའི་རྗེས་སེམས་དེ་ལ་ག་རེ་ཟེར་བཏང་ན། འགོག་པ་མཐོང་སྤང་ལོག་ལྟ་ཐེ་ཚོམ་དང་མཚུངས་ལྡན་སོང་བའི་སེམས་ཡོད་གི། དེ་རྗེས་དེ་རྗེས་ཀྱི་སེམས་ད་ལྟ་བའི་ཡུལ་ལ། ད་ག་འདུས་མ་བྱས་དགེ་བ་ཡོད་གི། ད་འདུས་མ་བྱས་ལུང་མ་བསྟན་མེད་གི། འདུས་མ་བྱས་ལུང་མ་བསྟན་ང་ཚོས་ད་མེད་ནོ་གོང་དུ་ཤེས་ཟིན་པ་རེད། ཕྲ་རྒྱས་དེ་དག་ཡིད་ལ་མི་འཇོག་གི། འོ་ད་དེ་ཡིན་དོ་གི། དེས་ན་ད་ཚོར་བ་ལྔའི་ནང་གི་གསུམ་དོན་དང་མཚུངས་ལྡན་དུ་སོང་བའི་འདོད་སོགས་ཞེ་གཅིག་གི་ནང་གི་བཞི་ཙམ་གྱི་ཡིད་ལ་དམིགས་པའི་ལྟ་མིན་རེ་གཉིས་ནང་གི་གཉིས་ཙམ་གྱི་དམིགས་པ་དང་མ་ཐག་པའི་རྗེས་སེམས་ད་ལྟ་བའི་ཡུལ་ལ། ཆོས་ཀྱི་ནང་གི་ག་རེ་ཟེར་བཏང་ན། ད་འདུས་མ་བྱས་ལུང་མ་བསྟན་མ་གཏོགས་པ་དགུ་བོ་དེ་ཡོད་གི། འོ་ད་དེ་ཟེར་གྱི་རེད། དེ་ཡི་དོ་གི་ད་གི། ད་མཚན་རྟགས་གཞན་པ་དེ། འོ་ཡ་ད། ཚོར་བ་ལྔའི་ནང་གི་གསུམ་དོན་དང་མཚུངས་ལྡན་དུ་སོང་བའི་སྲིད་སོགས་ལྔ་གཉིས་དེ་ཟེར་གི་ཡོད་གི། སྲིད་སོགས་ལྔ་གཉིས་ཟེར་ར་ག་རེ་ཟེར་བཏང་ན། ད་གཟུགས་ཀྱི་ཕྲ་རྒྱས་31་ཟེར། གཟུགས་ཀྱི་ཕྲ་རྒྱས་31་གི་ནང་གི་མ་རིག་པ་ལྔ་དོར་ཏེ་26་རེད། དེ་གི་གཟུགས་མེད་ཕྲ་རྒྱས་31་རེད། དེའི་ནང་གི་མ་རིག་པ་ལྔ་དོར་ཏེ་26་26་ཟེར་གི། གཉིས་ད་52་རེད་བ། སྲིད་སོགས་ལྔ་གཉིས་དེ་རེད། དེ་ཅི་ར། ཚོར་བ་ལྔའི་ནང་གི་གསུམ་ཙམ་དང་མཚུངས་ལྡན་སོང་བའི་སྲིད་སོགས་ལྔ་གཉིས་ནང་ན་ད་དེ་ག་ ཡོད་གི་དེ་ཟེར་གི་རེད། དེ་གྱི་སྟེང་ན་ད་ཚོར་བ་ལྔའི་ནང་གི་སེམས་དོན་ཚོ་ཚོགས་འདུ་སོང་ཚིག་བཟང་ང་གཉིས་ནང་ན་ག་རེ་ཟེར་བཏང་ན། འོ་ཡ་ད་ག་རེ་ནང་འགྲོ་དགོས་དེ་ཟེར་བཏང་ན། བསམ་གཏན་དང་ན་ག་རེ་ཟེར་བཏང་ན། ཚིག་བཟང་ང་གི་ནང་ན་26ཡོང་གི་ཡོད་རེད། བསམ་གཏན་དང་པོ་26པོ་དེ་ཚོར་བ་དགུའི་ནང་གི་གཉིས་ཙམ་སོང་དུ་སོང་བ་རེད། དེ་ནས་བསམ་གཏན་གཉིས་པའི་ཚིག་བཟང་ང་གཉིས་ནང་ན་བསམ་གཏན་གཉིས་པའི་ཕྲ་རྒྱས་ག་རེ་ཟེར་བཏང་ན་ད་26ཡོང་གི་ཡོད་རེད་དེ། ཚོར་བ་ལྔའི་ནང་གི་གཉིས་ཙམ་སོང་སོང་བ་རེད། ས་དེ་ཡིན་པའི་རྒྱུ་མཚན་ས་གོང་མ་ས་ཕྱི་བཞིན་དུ་རིང་བ་དུ་དུ་གསུང་གི་ཡོད་རེད། འོ་ད་ལྟ་གི་རེད། དེ་ནས་བསམ་གཏན་གསུམ་པའི་26རེད། དེ་ག་རེ་ཟེར་བཏང་ན། ཚོར་བ་ལྔའི་ནང་གི་ཡང་གཉིས་ཙམ་དང་སོང་དུ་སོང་བ་རེད། དེ་ནས་གཟུགས་མེད། གཟུགས་ཀྱི་ཆོས་བསམ་གཏན་བཞི་པའི་ཕྲ་རྒྱས་དེ་དག་ག་རེ་ཟེར་བཏང་ན་ཚོར་བ་ལྔའི་ནང་གི་ཡང་། ཚོར་བ་ལྔའི་ནང་གི་ད་གཅིག་ཙམ་དང་སོང་དུ་སོང་བ། འོ་ད་དེ་འདྲ་གཟུགས་མེད་ཡན་ཆད་ད་མ་རེད། བསམ་གཏན་བཞི་པ་ཡན་ཆད་གང་ག་ཚོར་བ་བཏང་སྙོམས་དང་སོང་དང་གི་ཁྱབ་ཀིར། དེ་གཅིག་བཏང་ན་གཅིག་ཙམ་དང་སོང་དུ་སོང་བ་ཡིན་འདུག་ད། དེ་གཅིག་བཏང་ན་ཚོར་བ་ལྔའི་ནང་གི་གསུམ་ཙམ་དང་སོང་དུ་སོང་བས། ཚིག་བཟང་ང་གཉིས་ཟེར་བཏང་ན་ད་བསྡོམས་ཏེ་གཟུགས་ཀྱི་ཕྲ་རྒྱས། ཕྱིར་ལྡོག་མོ་ད་གཟུགས་ཀྱི་ཕྲ་རྒྱས་26པོ་དེ་ཚོར་བ་བརྒྱད་ནང་གི་གསུམ་ཙམ་དང་སོང་དུ་སོང་བ་རེད་དེ་ཟེར་ན་ཆོག་གི། དེའི་རྒྱུ་མཚན་ག་རེ་ཟེར་བཏང་ན། འོ་ཡ་དེ། ཞི་བདེ། འདོད་དབང་བཏང་སྙོམས་གསུམ་ཀ་དང་སོང་དུ་སོང་བས། གཟུགས་ཀྱི་སྲིད་ཟག་26ཡོད་གི་དེ་ཟེར་གི་རེད་ཡ། ཚོར་བ་ལྔའི་ནང་གི་གསུམ་ཙམ་སོང་དུ་སོང་བས། ཚོར་བ་ལྔའི་ནང་གི་གསུམ་ཙམ་དང་སོང་དུ་སོང་བས། སྲིད་ཟག་ང་གཉིས་ནང་ན་26ཡོད་གི། གཟུགས་ཀྱི་ཆོས་དེ་སྲིད་ཟག་ད་26པོ་དེ་ག་རེ་ཟེར་ཙང་ཚོར་བ་དགུའི་ནང་གི་གཉིས་གསུམ་ཙམ་དང་སོང་དུ་སོང་བ་རེད་དེ་ཟེར་གི་རེད། གཟུགས་ཀྱི་སྲིད་ཟག་26ཡོད་གི། ཚོར་བ་ལྔའི་ནང་གི་གསུམ་ཙམ་དང་སོང་སོང་བས་སྲིད་ཟག་ང་གཉིས་ནང་གི་ད་ག་རེ་ཡིན་ད། 11ཙམ་གྱིས་ལ་དམིགས་པའི་ལྟ་མིན་རེ་གཉིས་ར། 11ཙམ་གྱིས་ལ་དམིགས་པའི་ལྟ་མིན་རེ་གཉིས་རེད། དེ་ཅི་ཙམ་ན་ད་ལྟ་མིན་རེ་གཉིས་ད་གོང་དུ་སོང་ཟིན་པ་དེ་རེད། ལྟ་བ་36པོ་དོར་ཏེ། ད་ལྟ་མིན་རེ་གཉིས་ཕྲ་རྒྱས་98ཀྱི་ནང་གི་ལྟ་བ་36དོར་ཏེ་ལྷག་མ་ལྟ་མིན་རེ་གཉིས་རེད། ལྟ་མིན་རེ་གཉིས་ཤེས་ར། ད་ག་རེ་ཟེར་བཏང་ན། འདོད་པ་དང་ང་ཚོ་འདོད་པ་བསམ་བློ་ཟེར་བཏང་། འདོད་པ་ཡིན་བཏང་ན། འདོད་པའི་སྡུག་ཀུན་གྱི་ཆགས་བཅས་ཁྲོ་གསུམ་ད་སྲིད་ཟག་ང་གཉིས་ནང་གི་གཅིག་གི་ལ་དམིགས་གི་མ་རེད། དེ་ནས་ཀུན་འགྲོ་ཕྲ་རྒྱས། ཁམས་གོང་མ་མི་མཉམ་པའི་ཀུན་འགྲོ་ཕྲ་རྒྱས་དེ་དག་ཁམས་གོང་མ་མི་མཉམ་པའི་ཀུན་འགྲོ་ཕྲ་རྒྱས་དེ་དག་སྲིད་ཟག་ང་གཉིས་ནང་གི་ཟག་མེད་ཁོ་ནའི་ཡུལ་ཅན་མ་གཏོགས་གང་ག་ཚང་མའི་ལ་དམིགས་གི་རེད། འོ་ད་འདོད་པ་བསམ་བློ་གཏོང་རྒྱུ་མེད་གི། དེ་ཡིན་ད་གཟུགས་ཀྱི་འདང་རྒྱབ། གཟུགས་ཀྱི་བཏང་ན་གཟུགས་ཀྱི་སྡུག་བསྔལ་མཐོང་སྤང་གི་ཆགས་བཅས་གཉིས་ཡ་རེད། གཟུགས་ཀྱི་སྡུག་བསྔལ་མཐོང་སྤང་གི་ཆགས་བཅས་གཉིས་ཡ་གཅིག་བཏང་ན་ག་རེ་ཟེར་བཏང་ན་སྲིད་ཟག་ང་གཉིས་ནང་གི་དེའི་ལམ་གི་དེ་ཟེར་བཏང་ན་གཟུགས་ཀྱི་སྡུག་བསྔལ་མཐོང་སྤང་ཆགས་བཅས་གཉིས་ཀ་ག་རེ་ཟེར་བཏང་ན་སྲིད་ཟག་ང་གཉིས་ནང་ན་26ཡོད་ད། 26། 26གི་གཟུགས་ཀྱི་26གོ་རོ། དེའི་ནང་ན་གཟུགས་ཀྱི་ཨོ་ཡ་ག་རེ་ཟེར་བཏང་ན་མ་རིག་པ་གཉིས་ཡོད་པ་མ་རེད། ད་མ་རིག་པ་སྲིད་ཟག་མ་རེད་བ། དེ་ཀུན་འགྲོ་དགུ་ཡོད་པ་རེད། ཀུན་འགྲོ་དགུ་རེད། དེ་ནས་སྡུག་བསྔལ་གྱི་མཐོང་སྤང་ཆགས་བཅས་གཉིས་ཤེས་ར་11གི་ལ་དམིགས་པ་ཡོད་དོ། དེ་བཞིན་དུ་ཀུན་འབྱུང་མཐོང་སྤང་གི་ཆགས་བཅས་གཉིས། གཟུགས་ཀྱི་ཀུན་འབྱུང་མཐོང་སྤང་གི་ཆགས་བཅས་གཉིས། ལྟ་མིན་རེ་གཉིས་ནང་གི་གཟུགས་ཀྱི་ཀུན་འབྱུང་མཐོང་སྤང་ཆགས་བཅས་གཉིས་དེ་ཟེར་གི་ཡོད་པ་རེད། དེ་སྲིད་ཟག་ང་གཉིས་ནང་གི། སྲིད་ཟག་ང་གཉིས་ནང་གི་ཡང་ག་རེ་ཟེར་བཏང་ན་26ཡོད་ད། 26གི་ནང་གི་ཀུན་འགྲོ་དགུ་ཡི་ལ་དམིགས་གི་རེད། དེ་ནས་ག་རེ་ཟེར་བཏང་ན་ཀུན་འབྱུང་མཐོང་སྤང་གི་རིགས་ཀྱི་ཆགས་བཅས་གཉིས་ཀྱི་ལ་དམིགས་པ་རེད། 11ཙམ་གྱི་ལ་དམིགས་པ་ཡོད་དོ་གི། དེ་བཞིན་དུ་འགོག་པ་མཐོང་སྤང་གི་ཆགས་བཅས་གཉིས་བྱས་དང་། འགོག་པ་མཐོང་སྤང་ཆགས་བཅས་གཉིས། ད་ལྟ་མིན་སྲིད་ཟག་ང་གཉིས་ནང་ན་ག་རེ་ཟེར་བཏང་ན་ཀུན་འགྲོ་གཟུགས་ཀྱི་ཀུན་འགྲོ་དགུ་ཡོད་གི། རིགས་ཀྱི་ཆགས་བཅས་གཉིས་ཀྱི་ལ་དམིགས་གི། 11རེད། དེ་གི་མཆོག་འཛིན་གཅིག་གི་ལ་དམིགས་གི། 12ཡི་ལ་དམིགས་པ་ཡོད་དོ་གི། དེ་ནས་དེ་ལམ་མཐོང་སྤང་གི་ཆགས་བཅས། གཟུགས་ཀྱི་ལམ་མཐོང་སྤང་གི་ཆགས་བཅས་གཉིས་ཀྱིས་ན། ཀུན་འགྲོ་དགུ་ཡི་ལ་དམིགས་གི་རེད། རིགས་ཀྱི་ཆགས་བཅས་གཉིས་བྱས་དང་། དེ་ནས་11། མཆོག་འཛིན་གཉིས་བྱས་དང་། 12 13གི་ལ་དམིགས་པ་ཡོད་དོ་གི། དེ་གཟུགས་ཀྱི་ག་རེ་ཟེར་བཏང་ན་སྒོམ་སྤང་གི་ཆགས་བཅས། མ་རིག་པ་གསུམ་པོ་ལྟ་མིན་རེ་གཉིས་ནང་ན་གཟུགས་ཀྱི་སྒོམ་སྤང་གི་ག་རེ་ཟེར་བཏང་ན་ཆགས་བཅས་གཉིས་མ་རིག་པ་གསུམ་ཡོད་ག་དེ་ཕྱིར་ར་གསུམ་པོ་དེ་སྲིད་ཟག་ང་གཉིས་ནང་གི། སྲིད་ཟག་ང་གཉིས་ནང་གི་ག་རེ་ཟེར་བཏང་ན་ཚོར་བ་གཉིས་ནང་གི་གསུམ་ཙམ་དང་མཚུངས་དོ་སོ། སྲིད་ཟག་ང་གཉིས་ནང་གི་གང་གང་གི་ལ་དམིགས་གི་རེད་དེ་ཟེར་བཏང་ན། ད་26ཡོད། ད་26གི་ནང་གི་ཀུན་འགྲོ་དགུ་ཡོད། ཀུན་འགྲོ་དགུའི་ལ་དམིགས་གི་རེད། ད་གཟུགས་ཀྱི་ཟག་བཅས་ར་དེ་དམིགས་པ་ཀུན་འགྲོ་དགུའི་ལ་དམིགས་གི་རེད། དེ་ནས་ད་སྒོམ་སྤང་གི་ཚོར་བ་ལྔའི་ནང་གི་གསུམ་སྟོང་ཚོར་འདུ་སྲིད་སོགས་ཀྱི་ནང་ན་ག་རེ་ཟེར་དང་ན། སྒོམ་སྤང་གི་ཆགས་བཅས་གཉིས་ཡོད་རེད། མ་རིག་པ་མེད་གི་ད་སྲིད་སོགས་ཡོད་དོ་གི། ཆགས་བཅས་གཉིས་ཀྱི་ཡིད་ལ་དམིགས་གི། དེ་གཅིག་དང་ན་ལྟ་མིན་རེ་གཉིས་ནང་གི་གཟུགས་ཀྱི་སྒོམ་སྤང་གི་ཆགས་བཅས་མ་རིག་པ་གསུམ་པོ་དེ་ག་རེ་ཟེར་དང་ན་ཡང་གསུམ་སྟོང་ཚོར་འདུ་སོང་བའི་སྲིད་སོགས་ང་གཉིས་ནང་གི་11་ཙམ་གྱིས་ལ་དམིགས་པ་ཡོད་དོ་གི། བསྡོམས་པས་11་ཙམ་གྱིས་ལ་དམིགས་པའི་ལྟ་མིན་རེ་གཉིས་ནང་ན་གཟུགས་ཀྱི་སྡུག་བསྔལ་མཐོང་སྤང་ཆགས་བཅས་གཉིས། ཀུན་འབྱུང་མཐོང་སྤང་ཆགས་བཅས་གཉིས། སྒོམ་སྤང་གི་ཆགས་བཅས་མ་རིག་པ་གསུམ་ཡོད་གི། བདུན་ཡོད་དོ་གི། བདུན་ཡོད་གི། ཡ་བདུན་གི་ནང་གི་ད་དུ་ཟེར་དང་ན་ར། ད་བདུན་དང་དག་ཡོད་གི། དེ་ཕྱིར་ར་དེའི་ནང་གི་ལྔ་ཙམ་གྱིས་དམིགས་པ་ལྡན་པའི་གང་ཟག་གི་རྒྱུད་ཀྱི་སེམས་དག་དག་ལ་ཤེས་པ་ཅི་ཟེར་གོ་གི། ལྔ་ཙམ་གྱིས་དམིགས་པ་ལྡན་པ་ཟེར། ད་བདུན་པོ་ག་རེ་ཟེར་དང་ན། གཟུགས་ཀྱི་སྡུག་བསྔལ་མཐོང་སྤང་གི་ཆགས་བཅས་གཉིས། ཀུན་འབྱུང་མཐོང་སྤང་གི་ཆགས་བཅས་གཉིས། སྒོམ་སྤང་གི་འདོད་ཆགས་ང་རྒྱལ་མ་རིག་པ་གསུམ་པོ་དེ་འདྲ། དེའི་ནང་གི་ལྔ་ཙམ་གྱིས་དམིགས་པ་ལྡན་པ་ད་ག་རེ་ཟེར། དེའི་ནང་གི་གཉིས་སྤངས་བཏང་ན་འགྲིག་གི་ཡོད་རེད། ཆགས་བཅས་པའི་སྡུག་བསྔལ། ཨོ་ཡ། རྗེས་ཤེས་པ། ཆགས་བཅས་པའི་སྡུག་བསྔལ་རྗེས་ཤེས་པ། ཆགས་བཅས་པའི་སྡུག་བསྔལ་རྗེས་ཤེས་པ་ཞེས་ར། ད་སྡུག་བསྔལ་མཐོང་སྤང་ཆགས་བཅས་གཉིས་དམིགས་པ་སྤངས་བཏང་བ་རེད་བ། ད་ལྡན་གི་མ་རེད། དེ་ད་ལྔ་ཙམ་གྱིས་དམིགས་པ་ལྡན་གི་རེད། གང་ལྔ་ཙམ་གྱིས་དམིགས་པ་ལྡན་གི་རེད་ཟེར་བཏང་ན། ཀུན་འབྱུང་མཐོང་སྤང་གི་ཆགས་བཅས་གཉིས་ཀྱིས་དམིགས་པ་ལྡན་གི་རེད། སྒོམ་སྤང་དམིགས་པ་ལྡན་གི་རེད། ད་སྒོམ་སྤང་ཁོ་ཚོ་དེ་བྱས་ན་ཡོད་གི་རེད། དེ་ཆགས་བཅས་པའི་སྡུག་བསྔལ་རྗེས་ཤེས་པ་དེ་ལ་ཀུན་འབྱུང་མཐོང་སྤང་གི་ཆགས་བཅས་ཀྱིས་དམིགས་པ་ལྡན་པའི་རྒྱུ་མཚན་དེ་ཀུན་འབྱུང་མཐོང་སྤང་ཁོ་ལྡན་གི་རེད་བ། དེའི་རྒྱུ་མཚན་གི་རེད། དེ་ལྔ་ཙམ་གྱིས་དམིགས་པ་ལྡན་པའི་གང་ཟག་ཆགས་བཅས་པའི་སྡུག་བསྔལ་རྗེས་ཤེས་པ། དེ་བཞིན་དུ་ག་རེ་ཟེར་བཏང་ན། དེ་ཆགས་བཅས་པའི་ཀུན་འབྱུང་ཆོས་བཟོད་པ། དེ་ཆགས་བཅས་པའི་ཀུན་འབྱུང་ཆོས་ཤེས་པ། ད་ལྟ་ཚོ་དེ་ཚོ་འགྲིག་གི་རེད། དེ་བཞིན་དུ་ཆགས་བཅས་པའི་ཀུན་འབྱུང་རྗེས་བཟོད་པ་བཞག་ན་ར་ཆོག་གི་རེད། དེ་གང་ཟག་དེ་འདྲ་ཞིག་ཡོད་གི། དེ་ཕྱིར་ར་དེ་ཅིག་སེམས་ད་ལྟ་བའི་ལ་ཤེས་པ་ཅི་ཟེར་ན། ཤེས་པ་ཅི་ད་ང་ཚོ་ཡན་ཆད་ཀྱི་གྲངས་གསུམ་པ་རེད། བདེན་བཞིའི་ཤེས་པ་བཞི། དེ་ཆོས་ཤེས་རྗེས་ཤེས། ཕ་རོལ་སེམས་ཤེས། ཀུན་རྫོབ་ཤེས་པ། ཟད་པ་ཤེས་པ། མི་སྐྱེ་བ་ཤེས་པ། ད་ཇོ་བོ་དེར་བ། དེ་ཅིག་སེམས་ད་ལྟ་བ་ལ་ཤེས་པ་ཅིའི་ནང་ན། ཆགས་བཅས་པའི་སྡུག་བསྔལ་རྗེས་ཤེས་པ་ཅིག་ཡོད། ད་སྡུག་བསྔལ་ཤེས་པ་ཟེར་གི། རྗེས་ཤེས་ཟེར་གི། དེ་ཀུན་འབྱུང་ཆོས་ཤེས་པ་ཟེར། ད་ཀུན་འབྱུང་ཤེས་པ་ཟེར་གི། ཆོས་ཤེས་ཟེར་གི། ཤེས་པ་ཅིའི་ནང་ན་ག་རེ་ཟེར་བཏང་ན་བཞི། བཞི་ཡོད་དོ་གི། ད་ལྟ་ཚོར་བ་ལྔའི་ནང་གི་གསུམ་ཙམ་དང་མཚུངས་ལྡན་དུ་སོང་བའི་སྲིད་སོགས་ང་གཉིས་ནང་གི་11་ཙམ་གྱིས་ལ་དམིགས་པའི་ལྟ་མིན་རེ་གཉིས་ནང་གི་ལྔ་ཙམ་གྱིས་དམིགས་པ་ལྡན་པའི་གང་ཟག་གི་སེམས་ད་ལྟ་ལ་ཤེས་པ་ཅིའི་ནང་ན་བཞི་ཡོད་གི། འོ་ད་ལྟ་ཟེར་གྱི་རེད། འོ་ད་དེ་ཅིག་སེམས་ད་ལྟ་བ་ལ་ག་རེ་ཟེར་བཏང་ན་ཤེས་པ་ཅིའི་ནང་ན་བཞི་ཡོད་དོ་གི། སྡུག་བསྔལ་ཤེས་པ། རྗེས་ཤེས། ཀུན་འབྱུང་ཤེས་པ། ཆོས་ཤེས་དེ་བཞི་ཡོད་དོ་གི། དེའི་རྒྱུ་མཚན་གང་ཟག་ལ་ལྔ་ཙམ་གྱིས་དམིགས་པ་ལྡན་པའི་གང་ཟག་ལ་ཆགས་བཅས་པའི་སྡུག་བསྔལ་རྗེས་ཤེས་པ། ཀུན་འབྱུང་ཆོས་ཤེས་པ་ད་ལྟ་ཚོ་འཇོག་གི་རེད་བ། ད་དེ་ཅིག་སེམས་ད་ལྟ་བ་ལ་ཤེས་པ་ཅིའི་ནང་དེ་འོ་ད་དེ་རེད་ནང་འཇོག་གོ་གི། འོ་ད་དེ་འདོད་གི། དེ་གི་གནས་ལྔ་པའི་ཁྱམས་ད་ལྔ་པ་དྲུག་པ་གཉིས་ཀ་ད་དེ་འདྲ་ཞིག་འདོད་གི། འོ་ད་དེ་ཞིག་འོ་ཐུགས་རྗེ་ཆེ། གཟུགས་མེད་དངོས་གཞིའི་ཕུང་པོ་དེ་ཕུང་པོ་བཞི་པ་ཅན་འདུག་བ། ཕུང་པོ་བཞི་པ་ཅན་འདི་ད་ཚོ་དེའི་ཚོགས་པ་ན་ག་རེ་ཟེར་བཏང་ན། རྒྱུ་འབྲས་གི་གཟུགས་ར་དེ་འཇོག་གི་མེད་གི་མོ། གཟུགས་མེད་དངོས་གཞིའི་ཕུང་པོ་བཞི་ཕུང་པོ་བཞི་པ་ཅན་ཟེར་དེ་ཟེར་གི་ཡོད་ཀ། དེ་གི་ད་དངོས་གཞི་གཟུགས་མེད་དངོས་གཞིའི་ཕུང་པོ།